སོ་དམ་དང་གོ་མོ་ར་གཏོར་བཤིག་གཏོང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཕོ་ཉ་གཉིས་སེ་དོམ་གྲོང་ཁྱེར་ཡི་རྒྱལ་སྒོ་རྩ་ལ་ཕེབས་པ་དང་། སྐབས་དེ་དུས་ལོད་སེ་དོམ་གྲོང་ཁྱེར་ཡི་རྒྱལ་སྒོ་ལ་བསྡད་ཡོད་པ་རེད། ཁོང་གིས་ཕོ་ཉ་གཉིས་མཐོང་མ་ཐག་ཏུ་ལམ་སང་ཡར་ཡོང་ནས་ཕོ་ཉ་ལ་ཕྱག་འཚལ་ནས་ཞུས་པར། གཙོ་བོ་ལགས། ངའི་ཁང་པ་ནང་དུ་ཕེབས་རོགས། ཁྱེད་ཚོ་དེ་ལ་སོ་སོའི་རྐང་པ་ཁྲིད་ནས་མཚན་མོ་དེ་ལ་བཞུགས་རོགས། དེ་ནས་སང་ཉིན་ཞོགས་ཀས་ཁྱེད་ཚོ་སོ་སོ་ཡི་ལམ་ཁ་དུ་འགྲོ་ཆོག་གི་རེད་ཞེས་ཞུས་པ་དང་། ཁོ་ཚོ་ཡིས་ལན་དུ། དེ་རིང་དགོང་དག་ང་ཚོ་གྲོང་ཁྱེར་ཡི་སྒོ་ར་ལ་བསྡད་ཀྱི་ཡིན་ཞེས་གསུངས་པ་རེད། འོན་ཀྱང་ལོད་ཀྱིས་ཕོ་ཉ་གཉིས་ལ་ཨུ་ཚུགས་བརྒྱབ་པ་དང་། ཕོ་ཉ་གཉིས་ཁོང་གི་ནང་དུ་ཕེབས་པ་རེད། མགྲོན་པོ་ནང་དུ་ཡོང་གི་ཡོད་པ་ཧ་གོ་བ་དང་། ཁོང་གིས་གཡོག་པོ་ལ་བཀའ་གནང་ནས་ཁ་ལག་གྲ་སྒྲིག་བྱས་པ་དང་། གྲ་སྒྲིག་བྱས་ཚར་བའི་རྗེས་སུ་ཁོང་གཉིས་ཀྱིས་ཟ་བ་རེད། ལོད་དང་མགྲོན་པོ་གཉིས་མ་གཉིད་སྔོན་དུ་སོ་དམ་གྲོང་ཁྱེར་ཡི་སྐྱེས་པ་ཐམས་ཅད་ཡོང་ནས་ཁོང་གི་ཁང་པ་མཐའ་བསྐོར་བ་རེད། མི་དེ་ཚོ་ཡིས་ལོད་ལ་སྐད་བཏང་ནས། དེ་རིང་དགོང་དག་ཁྱེད་རང་གི་ནང་དུ་བསྡད་མཁན་མི་དེ་ཚོ་ཕྱི་ལོགས་ལ་ཁྲིད་ཤོག་ང་ཚོ་ཁོ་ཚོ་དང་མཉམ་དུ་འཁྲིག་སྤྱོད་བྱེད་འདོད་འདུག་ཞེས་བཤད་པ་རེད། ལོད་ཀྱིས་སྒོ་བརྒྱབ་ནས་ཕྱི་ལོགས་ལ་ཁོ་ཚོ་ཐུག་ག་འགྲོ་བ་དང་། ངའི་གྲོགས་པོ་ལགས། ལས་ངན་དེ་འདྲ་མ་བྱེད་ཞེས་ཞུས་པ་རེད། སོ་དམ་གྱི་མི་རྣམས་ཀྱིས་ལོད་ལ་ཕར་རྒྱུགས་ཞེས་ཟེར་བ་རེད། འོན་ཀྱང་ནང་དུ་ཡོད་པའི་ཕོ་ཉ་གཉིས་ཀྱིས་ལོད་ཟིན་ནས་ཁང་པ་ནང་དུ་འཐེན་ནས་སྒོ་བརྒྱབ་པ་རེད། ཞོགས་པ་ཉི་མ་ཤར་བ་དང་ཕོ་ཉ་གཉིས་ཀྱིས་ལོད་ལ་གསུངས་པ། མགྱོགས་པ་འགྲོ་གྲབས་བྱས། ཁྱེད་རང་གི་སྐྱེ་དམན་དང་བུ་མོ་གཉིས་ཁྲིད་ནས་ཕྱི་ལོགས་ལ་འཐེན་གྲབས་བྱས། གལ་སྲིད་ཁྱེད་མ་འགྲོ་བ་ཡིན་ན། གྲོང་ཁྱེར་གཏོར་བཤིག་གཏོང་བའི་སྐབས་སུ་ཁྱེད་རང་ཡང་མེད་པར་འགྲོ་གི་རེད་ཞེས་གསུངས་པ་རེད། ཡིན་ན་ཡང་ལོད་ཀྱིས་ལམ་སང་འགྲོ་མེད་པ་དང་། ཕོ་ཉ་དེ་ནས་ཁོ་ཚོ་ལ་སྙིང་རྗེ་སྐྱེས་ནས་ལོད་དང་ཁོང་གི་སྐྱེ་དམན་བུ་མོ་དེ་ཚོ་ཡི་ལག་པ་ཟིན་ནས་གྲོང་ཁྱེར་ཡི་ཕྱི་ལོགས་ལ་ཁྲིད་འགྲོ་བ་རེད། ཕོ་ཉ་གཉིས་ཀྱིས་ཁོ་ཚོ་གྲོང་ཁྱེར་ཡི་ཕྱི་ལོགས་ལ་ཁྲིད་ཡོང་བ་དང་། ཕོ་ཉ་གཉིས་ཀྱི་ནང་ནས་གཅིག་གིས་གསུངས་པ། གསོན་པོ་གནས་པའི་ཆེད་དུ་བྲོས་རྒྱུགས། ཕྱི་ཐག་མ་བྱེད། ལུང་པ་ག་ན་ཡིན་ན་མ་བསྡད། རི་བོ་ལ་བྲོས་རྒྱུགས། གལ་སྲིད་དེ་འདྲ་མ་བྱས་པ་ཡིན་ན་ཁྱེད་ཚོ་མེད་པར་འགྲོ་གི་རེད་ཞེས་གསུངས་པ་རེད། དེ་ནས་གློ་བུར་དུ་ཡ་ཧོ་ཝཱ་ཡིས་ནམ་མཁའ་ནས་སོ་དམ་དང་གོ་མོ་ར་ཡི་གྲོང་ཁྱེར་ཐོག་ཏུ་མེ་དང་མེ་ཟོ་འབབ་ཏུ་བཅུག་པ་རེད། གྲོང་ཁྱེར་དེ་ཚོ་དང་ལུང་གཤོང་དེའི་ནང་དུ་ཡོད་པའི་ཚང་མ། དེ་ཡོད་པའི་མི་ཚང་མ་དང་ས་ཆ་རུ་སྐྱེ་བའི་རྩི་ཤིང་ཚང་མ་མེད་པ་བཟོ་བ་རེད། འོན་ཀྱང་ལོད་ཡི་སྐྱེ་དམན་གྱིས་མེ་ཕྱི་ལྟ་བྱས་པ་ཙམ་གྱིས་ཁོང་ཚ་ཡི་ཀ་བ་ལ་འགྱུར་བ་རེད། དཀོན་མཆོག་གིས་ལུང་གཤོང་དང་གྲོང་ཁྱེར་རྣམས་མེད་པར་བཟོ་བའི་སྐབས་སུ་ཁོང་གིས་ཨབ་ར་ཧམ་ལ་སེམས་ཁུར་བྱས་ནས་ལོད་དེ་གཏོར་བཤིག་ནས་གསོན་པོ་གནས་པའི་ཆེད་དུ་སྲུང་སྐྱོབ་གནང་བ་རེད།